བསྟེན་པ། སངས་རྒྱས་ཞིང་དུ་མི་དེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། འཕགས་པའི་མཚན་ཐོས་དྲིན་ཅན་ཤཱཀྱའི་སྲས། བདག་དང་མཁའ་མཉམ་འགྲོ་བ་མ་ལུས། སྐྱེ་དང་སྐྱེ་བའི་སྲིད་ཀྱི་ཆེད་དུ་ནི། གསུང་གི་བདུད་རྩི་སྨིན་ཅིང་གྲུབ་གྱུར་ཅིག། འཕགས་པ་གྲགས་ཆེན་ཚིག་གི་དོན་གྱི་མཐུས། ཆོས་བཞིན་སྒྲུབ་པའི་གང་ཟག་ཐམས་ཅད་ལ། ཟག་པ་གསུམ་མེད་ཡེངས་མེད་གྲུབ་གྱུར་ཅིག། རྒྱལ་བ་རྣམས་ཀྱིས་བྱིན་གྱིས་བརླབས་གྱུར། མཁའ་སྤྱོད་འགྲོ་བའི་ཕན་བདེ་ཀུན་གྱི་གཞིར། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར། སྲིད་འདིར་འབྱུང་འདོད་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་འཕེལ་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་ཆོས་སྐྱོང་ཉིད་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་དང་། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་མཐའ་ཡས་འགྲོ་ལ་ལམ་བཟང་སྟོན་པ་ལ། གནས་འདིར་ཀུན་གྱི་བདག་ནི་གུས་སྦྱོར། མཆོད་པ་རྣམས་ཀྱི་མཆོག་ཏུ་རབ་བསྔགས་པ། འཕགས་པ་ལམ་ཆེན་སྟོན་ལ་ཕྱག། མེ་ཏོག་གྲགས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་དེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར། འཕགས་པའི་མཚན་ཐོས་དྲིན་ཅན་ཤཱཀྱའི་སྲས། བདག་དང་མཁའ་མཉམ་འགྲོ་བ་མ་ལུས། སྲིད་ཞིའི་རྒུད་པ་ཀུན་ལས་ཐར་གྱུར་ཏེ། རྣལ་འབྱོར་ལྔ་པའི་གོ་འཕང་ཐོབ་གྱུར་ནས། འཕགས་པ་ལམ་ཆེན་སྟོན་གྱི་ཐུགས་ཀྱི་མཐུས། ཐུགས་རྗེ་ཚུལ་གྱིས་ཐུགས་དམ་ཅན། ཕྱི་ནང་ཉེར་འཚེ་གང་ཡང་མི་འབྱུང་ཞིང་། ལུས་ངག་ཡིད་ཀྱི་ཐམས་ཅད་བདེ། མཁའ་སྤྱོད་འགྲོ་བའི་ཕན་བདེ་ཀུན་གྱི་གཞིར། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ་དང་། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར། སྲིད་འདིར་འབྱུང་འདོད་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་འཕེལ་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་མི་གྲངས་ཅན་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་དེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར། འཕགས་པའི་མཚན་ཐོས་དྲིན་ཅན་ཤཱཀྱའི་སྲས། བདག་དང་མཁའ་མཉམ་འགྲོ་བ་མ་ལུས། ཚངས་དང་བརྒྱ་བྱིན་སོགས་ལ་མཚུངས་རྣམས་ལ། ཐུབ་པ་མེད་པའི་ཐུགས་རྗེ་ཅན་གྱུར། འཕགས་པ་མ་ར་དྷ་སའི་ཐུགས་ཀྱི་མཐུས། དགེ་བའི་བསྟན་ལ་སློབ་པར་བྱེད་པ་ལ། ཕྱི་དང་ནང་གི་མཐུན་རྐྱེན་ཀུན་ཚང་ཞིང་། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་གྱུར་ཅིག། མཁའ་སྤྱོད་འགྲོ་བའི་ཕན་བདེ་ཀུན་གྱི་གཞིར། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར་ཅིག། སྲིད་འདིར་འབྱུང་འདོད་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་འཕེལ་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་ཉིད་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། ལྷ་ཡི་གནས་དང་བཞུགས་གནས་འགྲོ་དོན་མཛད། གནས་བརྟན་ལམ་ཆེན་པོ་ལ་ཕྱག། བསྟན་པ་མཆོད་ཅིང་ཕྱག་རྒྱ་དྲི་རྣམས་ཀྱིས། སྡེ་སྣོད་གསུམ་གྱི་ཚིག་དོན་མཐའ་དག་བློ་གྲོས་སྤོབས་པའི་སྣང་བ་སྩོལ་མཛད་པའི། འཕགས་པ་ལམ་ཆེན་པོ་ལ་ཕྱག་ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་འཕགས་པའི་མཚན་ཐོས་དྲིན་བརྗོད་ཕྱག་བགྱིས་དེས། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། ལམ་སྟོན་བཤེས་གཉེན་དམ་པས་རྗེས་བཟུང་སྟེ། ཐོས་བསམ་སྒོམ་པའི་བྱ་བ་མཐར་ཕྱིན་ཤོག་འཕགས་པ་ལམ་ཆེན་ཐུགས་ཡིད་དུ་བགྱིས་ཏེ། འགྲོ་ལ་ངེས་འབྱུང་བསམ་པའི་སྙིང་པོ། ཤུགས་ལ་ཡོངས་སུ་རྫོགས་པའི་དཔལ་ཐོབ་སྟེ། ཚུལ་ཁྲིམས་ཕུང་པོ་ཡོངས་སུ་རྫོགས་གྱུར་ནས། མཐའ་བཞི་གྲོལ་བའི་ཕན་བདེ་ཀུན་གྱིས་ཤིང་། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་རྒྱས་གྱུར་ཅིག་སྲིད་བདེ་འབྱུང་བདེ་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག་བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་སྙན་གྲགས། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག་ བྱང་ཆུབ་སོགས་དོན་བརྩོན་པའི་སེམས་ཅན་ཏེ། འགྲོ་ཀུན་མ་རིག་གཉིད་ལས་སློང་སྟེ། བུམ་པ་བཟང་པོ་གཅིག་བསྡུས་སུ་མཛད་པ། འཕགས་པ་ཀླུ་ཡི་སྡེ་ལ་ཕྱག་ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། འཕགས་པའི་མཚན་ཐོས་དྲིན་བརྗོད་ཕྱག་བགྱིས་དེས། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། དམ་ཆོས་སྒྲུབ་ལ་བར་ཆད་མེད་པ་དང་། ཚུལ་བཞིན་སྒྲུབ་པའི་རྒྱལ་མཚན་བརྟན་བྱེད་ཤོག་འཕགས་པ་ཀླུ་ཡི་སྡེ་ཡི་ཐུགས་ཀྱི་མཐུས། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། སོ་སོར་ཤེས་བྱ་དག་པ་རྫོགས་བྱེད་པའི། དམ་པའི་ཚོགས་ཀྱི་ཉེར་བསྟེན་རྣམ་གྱུར་ཅིག་མཐའ་བཞི་གྲོལ་བའི་ཕན་བདེ་ཀུན་གྱིས་ཤིང་། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་རྒྱས་གྱུར་ཅིག་སྲིད་བདེ་འབྱུང་བདེ་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག་བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་སྙན་གྲགས། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག་སྡེ་སྣོད་གསུམ་གྱི་གླེགས་བམ་གཞིར་བྱས་ཏེ། འགྲོ་ལ་ཐེག་པ་གསུམ་གྱི་ལམ་སྟོན། རྒྱལ་བའི་བསྟན་པ་ཕྱོགས་བཅུར་རྒྱས་མཛད་པ། འཕགས་པ་པཎ་ཆེན་ཞབས་ལ་ཕྱག། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་འཕགས་པའི་མཚན་ཐོས་དྲིན་བརྗོད་ཕྱག་བགྱིས་དེས། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། ལོག་པའི་ལམ་དུ་ནམ་ཡང་མི་ལྷུང་བར། བསླབ་པ་གསུམ་གྱི་ཉམས་ལེན་མཐར་ཕྱིན་ཤོག་འཕགས་པ་པཎ་ཆེན་ཞབས་ཀྱི་ཐུགས་ཀྱི་མཐུས། དབེན་པའི་གནས་སུ་སྒྲུབ་པ་བྱེད་པ། མི་དང་མི་མིན་ཉེར་འཚེ་མི་འབྱུང་ཞིང་། སྡེ་སྣོད་གསུམ་གྱི་བཤད་སྒྲུབ་འཕེལ་གྱུར་ཅིག་མཐའ་བཞི་གྲོལ་བའི་ཕན་བདེ་ཀུན་གྱིས་ཤིང་། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་རྒྱས་གྱུར་ཅིག་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག་བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་སྙན་གྲགས། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག་པ་ཡི། ཐུབ་པའི་དབང་པོ་གང་གང་ལས་ཉེ་ག་ལས་མི་འདའ་བ། འགྲོ་བ་ཀུན་གྱི་དོན་དུ་སྐད་ཅིག་ཏུ་བཞུགས་ནས་ཉེ་བའི་བསྟན་པ། དེ་ཡི་བསྟན་པ་འདི་ལས་གཞན་པ་མི་ཤེས་པའི་འཁོར་ལོ་བར་དུ་ལ་ཅི་ཡོད་པ་བ་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། སྟོན་པ་ཐུབ་པའི་དབང་པོ་གང་གང་ལས་ཉེ་ག་ལས་མི་འདའ་བ། འགྲོ་བ་ཀུན་གྱི་དོན་དུ་སྐད་ཅིག་ཏུ་བཞུགས་ནས་ཉེ་བའི་བསྟན་པ་འདི་ལས་མི་ཤེས་པའི་འཁོར་ལོ་བར་དུ་ལ་ཅི་ཡོད་པ་བ་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། སྟོན་པ་ཐུབ་པའི་དབང་པོ་གང་གང་ལས་ཉེ་ག་ལས་མི་འདའ་བ། འགྲོ་བ་ཀུན་གྱི་དོན་དུ་སྐད་ཅིག་ཏུ་བཞུགས་ནས་ཉེ་བའི་བསྟན་པ། མི་ཤེས་པའི་འཁོར་ལོ་བར་དུ་ལ་ཅི་ཡོད་པ་བ་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། སངས་རྒྱས་ཞིང་དུ་མི་ཐེག་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། འཕགས་པའི་མཚན་བརྗོད་དྲིན་ཅན་ཕྱག་བགྱིས་ཏེ། བདག་ཅག་ལ་སོགས་སེམས་ཅན་གང་དང་གང་། མ་རུངས་གཅེས་འཛིན་གདུག་པས་གཙེས་པ་རྣམས། མྱུར་དུ་ཞི་མཛད་ཀུན་ནས་དྲངས་པའི། འཕགས་པ་མི་འཇིགས་པ་ཡི་ཐུགས་བསྐྱེད་དེ། དེ་འདི་གསུམ་གྱི་དོན་ལ་ངེས། ཐེག་པ་གསུམ་གྱི་ལམ་བཟང་ཡོངས་སུ་ལ། འཇུག་པར་བྱེད་པའི་ཉིན་བྱེད་དུ་གྱུར་ཅིག། ལྷར་བཅས་འགྲོ་བའི་ཕན་བདེའི་བཀོད་མཁན་ཞིང་། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར་ཅིག། སྲིད་པའི་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་བདེ་ལེགས་འཕེལ་གྱུར་ཅིག། བདག་ཅག་བུ་སློབ་ཡོན་མཆོད་ཀུན་གྱི། ཚེ་དང་བསོད་ནམས་དཔལ་འབྱོར་སྙན་གྲགས། འཁོར་དང་ཤེས་རབ་ལྡན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། སྤྱན་རས་གཟིགས་ཀྱི་སྤྲུལ་པ་འཕགས་པ་མྱ་ངན་འདའ་བ་དང་། འཁོར་དང་བཅས་པ་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། མགོན་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་འཕགས་པ་མྱ་ངན་འདའ་བ་དང་། འཁོར་དང་བཅས་པ་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། མགོན་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་འཕགས་པ་མྱ་ངན་འདའ་བ་དང་། འཁོར་དང་བཅས་པ་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། སྤྱན་རས་གཟིགས་དབང་འགྲོ་ལ་ཐུགས་བརྩེ་བས། རྒྱལ་བའི་བསྟན་པ་ཕྱོགས་བཅུར་སྤེལ་བའི། གནས་བརྟན་རྣམས་ཀྱི་ཞབས་བརྟན་ཚུལ་སྟོན་མ། དགེ་བསྙེན་དྷརྨ་ཏཱ་ལ་ཕྱག་འཚལ་ལོ། ཉམ་ཐག་འགྲོ་རྣམས་འཇིགས་པ་བརྒྱད་ལ་སོགས། ཕྱི་ནང་ཉེར་འཚེ་ཀུན་ལས་སྐྱོབ་པའི། རྔ་ཡབ་བུམ་པ་གསུམ་ནི་གྲུབ་པ་བརྙེས། འཕགས་པ་དྷརྨ་ཏཱ་ལ་ཕྱག་འཚལ་ལོ། སྔོ་ལྗང་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་ཐེག་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། འཕགས་པའི་མཚན་བརྗོད་དྲིན་ཅན་ཕྱག་བགྱིས་ཏེ། བདག་ཅག་ལ་སོགས་སེམས་ཅན་གང་དང་གང་། འཇིགས་ཆེན་བརྒྱད་དང་གདོན་གྱིས་གཙེས་པ་རྣམས། མྱུར་དུ་འཇིགས་པ་ཀུན་ལས་ཐར་གྱུར་ཅིག། མགོན་པོ་སྤྱན་རས་གཟིགས་ཡི་ཐུགས་བསྐྱེད་དེ། གངས་རི་ར་བས་བསྐོར་བའི་ཞིང་ཁམས། ས་ལ་མ་ནོར་འཇམ་མགོན་ལུགས་བཟང་འདི། དབྱར་གྱི་མཚོ་བཞིན་རྟག་ཏུ་འཕེལ་གྱུར་ཅིག། ཐམས་ཅད་ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར་ཅིག། སྲིད་པའི་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་བདེ་ལེགས་འཕེལ་གྱུར་ཅིག། བདག་ཅག་བུ་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་སྙན་གྲགས་སོགས། འཁོར་དང་ཤེས་རབ་ལྡན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། བཅོམ་ལྡན་འདས་ཀྱི་སྤྱན་སྔར་རྒྱལ་བའི་བསྟན་པ་སྲུང་བ་ཞི་བྱེད་ཡེ་ཤེས་ཐིག་ལེ་སྟོན་པ་ཚུལ་དང་རྒྱལ་པོ་ཆེན་པོ་ཡུལ་པ་ཚུལ་དང་འཕགས་སྐྱེས་པོ་དང་ཚད་མེད་ཚུལ་དང་རྣམ་པའི་ཚུལ་ལ་སོགས་པའི་ཆོས་ཚོགས་ཡེ་ཤེས་ཀྱི་ཆོས་ཉན་རྣམས་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། སྟོན་པ་བཅོམ་ལྡན་འདས་ཀྱི་སྤྱན་སྔར་རྒྱལ་བའི་བསྟན་པ་སྲུང་བ་ཞི་བྱེད་ཡེ་ཤེས་ཐིག་ལེ་སྟོན་པ་ཚུལ་སྲུང་བ་རྒྱལ་པོ་ཆེན་པོ་ཡུལ་པ་ཚུལ་དང་འཕགས་སྐྱེས་པོ་དང་ཚད་མེད་ཚུལ་དང་རྣམ་པའི་ཚུལ་ལ་སོགས་པའི་ཆོས་ཚོགས་ཡེ་ཤེས་ཀྱི་ཆོས་ཉན་རྣམས་ལ་མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། སྟོན་པ་བཅོམ་ལྡན་འདས་ཀྱི་སྤྱན་སྔར་རྒྱལ་བའི་བསྟན་པ་སྲུང་བ་ཞི་བྱེད་ཡེ་ཤེས་ཐིག་ལེ་སྟོན་པ་ཡུལ་པ་ཚུལ་དང་འཕགས་སྐྱེས་པོ་དང་ཚད་མེད་ཚུལ་དང་རྣམ་པའི་ཚུལ་ལ་སོགས་པའི་ཆོས་ཚོགས་ཡེ་ཤེས་ཀྱི་ཆོས་ཉན་རྣམས་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆི་བ། བྱིན་གྱིས་བརླབ་ཏུ་གསོལ། ཆོས་སྐྱོང་རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། ཐུབ་དབང་གནས་བརྟན་16་འཁོར་བཅས་རྣམས། གང་དུ་འགྲོ་དོན་མཛད་དེ་བཞུགས། བསྟན་པ་སྲུང་ལ་ནམ་ཡང་མི་གཡེལ་བ། འཇིག་རྟེན་སྐྱོང་བ་བཞི་ལ་ཕྱག་འཚལ་ལོ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་མི་ཐེག་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། རྒྱལ་ཆེན་བཞི་ཡི་མཚན་བརྗོད་ཕྱག་བགྱིས་ཏེ། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། དགེ་བའི་རྟེན་ལ་ཚུལ་བཞིན་རྟོག་པ་ལ། བར་དུ་གཅོད་པའི་མིང་ཡང་མེད་པར་ཤོག། སྔོན་ཚེ་སྟོན་པའི་སྤྱན་སྔར་ཞི་བྱེད་ཅིང་། བསྟན་དང་བསྟན་འཛིན་དབྱེར་མེད་སྐྱོང་བ། ཇི་ལྟར་བཤེས་གཉེན་བརྩེ་བ་དེ་བཞིན་དུ། ཆོས་བཤེས་རྣམས་ལ་དབྱེར་མེད་ཐུགས་རྗེ་ཡིས། མཁའ་ཁྱབ་འགྲོ་བའི་ཕན་བདེ་ཀུན་བསྐྱེད་ཅིང་། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། དེ་ཚེ་སྐྱེ་བོ་ཐམས་ཅད་ཁྱབ་མཛད་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར། སྲིད་བདེ་འབྱུང་བདེ་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་འཕེལ་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་།